དང་བྱ་འཕུར་ནག་ར་བྱ་འཕུར་ཨེ་ཅིག་བཙལ་ལེ་རོ། ནག་ར་བྱ་འཕུར་དེ་གང་ཟིག་ན་བ་ནི། བྱ་འཕུར། ཨ་རོ་ནག་ར་བྱ་འཕུར་ནག་ནག་སྐྱོང་ཀ་ཟིག་འདྲ་བོ། ཨ། ཡོང་གི་ཡོད། ཡང་ཆི་ཟིག་རེད། བྱ་བ་ངན་པ་ཆི་ཟིག་དྲན་ནས་ང་བསུ་ནས་ཐོན་དང་ང་། ཨ་རོ་ཨ་ཉ་དེ་རིང་རྩེ་གི་འགྱོ་རེད། རྩེ་གི་འགྱོ། འུ་གཉིས་ལོ་དུ་རེད་གོ། ལོ་ང་40་རེད། ཁྱོད་45་རེད། འུ་གཉིས་ལོ་40་ནང་ཅི་ནང་གཉིས་རྩེས་ན་བདེ་བའི་ཆ་རྒྱུ་རེད་གོ། ད་ཆུང་དུས་སུ་ཁྱེད་སྐད་ངན་སྐད་ཟེར་རྩེ་རྡོ་སྒྲིག་སི་དུ་ཅག་པོ་བརྗེད་སོང་ནི་འདྲ་ནི་རེད། ཆི་ཟིག་ཁྱེད་སྐད་ངན་སྐད་རྩེ་རྡོ་སྒྲིག་སི། ཁྱོད་དེང་སང་གི་སྤྱི་ཚོགས་ཤེས། མི་ཤེས་ཟེར་སྐྱིད་ཟེར་རེད། མ་རེད། ཟ་རྒྱུ་ཟེར། གླེན་ཐོ། རྒྱ་སྐད་གི་འགྱོ་རེད། ཨ། རྒྱ་སྐད་གི་འགྱོ། ཁྱོད་སྐྱ་ར་ཤ་ར་འདྲ་ཟིག་རེད། ཡོད་ནོ་ར་ལག་རབ་རབ་རེད། ཧབ་དང་ཧམ་རྒྱས་འདྲ་ཟིག་རེད། ཡོད་ནོ་རུ་ཏྲི་ཏག་ཏག་རེད། སྐར་མ་ཁྱེར་ཡིས་ག་མེད་མགོ་སྐོག་སྐམ་པོ་རྒྱ་འཇོག་རྒྱུ་མ་ར་ཨ། དེ་མོ་མ་ཟེར་མི་བདེ་བའི་གོ་འཇོག་ངས་རྒན་མོའི་སྐེ་རྒྱན་གཏའ་མ་བཞག་དང་སྒོར་མོ་ཁྲི་ཟིག་གཡར་རྒྱུ་ལོན་ཐལ། ཞི་ལུར་ངོ་ཐུག་ལག་སྒོར་མོ་ཡ་མཚན་མང་གི་ཟེར་གོ་གི། ཨ་ཉེ་སོང་ད་དེ་ཁིར་གི་རྫོགས་འཇོག་བྱ་ཡག་ཡིན་ཅག་ཞི་ལུར་ངོ་ཐུག་ལང་རྒྱུ་མེད་ནི་བྱ་འཇོག་རེད་ཨ། ཁྱོད་ད་ནང་ཡིན་ནི་ཡོང་དུས་ན་ཁ་ནང་ཟིག་ར་ཡེ་ཞོར་ར་སེམས་ནང་ཟིག་ར་འདང་ཟིག་རྒྱབ། ཁོག་ནང་ཟིག་ར་རྩིས་ཟིག་དུ། ཧར་ནང་ཚུར་ནང་ལྟ་ཞོར་ར་ལག་ནང་ཟམ་ཕྲུག་ལངས་ཞོར་ར་ཡར་ནང་མར་ནང་དུ་ཟིག་ནི་སྒམ་ནང་རྒན་མོའི་སྐེ་རྒྱན་དྲན། སེམས་ནང་འདྲེ་ཟིག་ཞིག་བཏང་ཡི་ཁྱིམ་ནང་དུ་ནི་སྐྱེས་ཟིག་ཡི་ར་ནང་འདི་ནི་རྒྱ་ཟིག་གི་ཕྱི་ནང་གཉིས་ཀ་སྟོང་ང་ཡི་ལག་ནང་ཐ་ཟིག་འཁྱེར་ཞོར་ར་ཁྱིམ་ནང་ཕྱིར་ར་འགྱོ་ཧ་ནི། རྒྱ་མ་སྐུ་གོང་ནས་ཁ་ཐུན་ཏག་ཏག་བཤད་དུས་ཚིག་ག་ཟིག་དུས་ད་ཐེ་རང་ཟིག་ཅིག་རིག་ཁ་ཟིག་དྲག་ན་མྱི་ཟིག་རྣམ་རྟོག་ཟ་སྐྱེ་ཏག་ཏག་ནི་ཁེར་ཟིག་བཤད་ཤེས་མ། བླ་མ་ཟིག་གི་མདུན་ན་ཡོད་ཀ་ཞིག་ད་འདི་རྟེན་འབྲེལ་ལོག་པ་ཏག་ཏག་བཤད་དུས་སེམས་ཅན་ན་འགྲོ་དོན་ཟིག་འགྲུབ་ཀ་མི་འཇུག་ནི་སེམས་ཐག་རེད། ངོ་མི་རིག་རྒྱུ། ཁ་མཚར་ཡིན་གྲོགས་པོ་ལོ་ལོ། ཁྱོད་སྒོར་མོ་རག་མོ་ཡོད་ན་ངས་ཁྱོད་གསོལ་མོ་ལག་རོགས་ཡིན་མེད་གི་ན་ཞི་ལུ་ངོ་ཐོར་རྫོགས་ནས་འགྱོ་སྤོ་མ་ལང་གོ་མ་ལོ། མི་སྐྱོན་གི་གྲོགས་པོ་སྙིང་ཟིག་འདྲ་བོ། ཀླད་པ་ཀླུ་ཟིག་འདྲ་བོ། ངས་ཁྱོད་མྱིང་འདོགས་ཟིག་ཐོང་ཐོང་ཟིག་ཡེ་འདྲེ། ཤོད་ད་ཉན་ད་ཡོད། ཡ་དེ་ན་ད་ངོ་ཐ་ར་གཞོན་རྟགས་ཅན་པོ། ངོ་ཐ་ལ་རྒས་རྟགས་ཅན་པོ། ཁ་ཆེ་པོ་བདུད་རྟགས་ཅན་པོ། མྱིག་ཆུང་ཆུང་འདྲེ་རྟགས་ཅན་པོ། ལུས་ཚང་མ་ར་མ་འདྲ་བོ། ཧར་འཁོར་ན་མོག་ཟིག་འདྲ་བོ། ཚུར་འཁོར་ན་ཕོག་ཟིག་འདྲ་བོ། ཨ་ནག་ར་རྟ་ཟིག་འདྲ་བོ། བྱ་འཕུར་བྱིའུ་ཟིག་འདྲ་བོ། མྱི་ཁྱོད་འདྲའི་མྱི་རྒྱུར་བཙོག་པ་ས་འདི་ས་ཡོད་ས་མེད་གི། ཨ་ལུས་འདི་ཡིན་ན་ལུས་ངན་པོ། ཨ་བྱ་འདི་ཡིན་ན་བྱ་རོག་ཟིག་ད་ཐ་ང་རྫོགས་དང་ཐ་རྫོགས་ནས་ཡར་ལངས་རྒྱུ་མེད་ནོ་ཡིན་ཐ། སྟག་གི་ཁ་རོག་ག་གི་འདི་ན་གར་ང་མ་ཤ་ལེབ་སྤྲུལ་སྐུ་ཐུག་རྒྱུ་རེད་ངས་བསམ་མ་གོ། དོ་ཀོ། ཡ། སྐྱ་ར་ནག་ར་གཉིས་ཀ་ཕུབ་བཏབ་ན་ཧ་ར་མི་འགྲོ། ཧུབ་ཡིན་ན་ཚུར་ར་མི་ཡོང་། འདི་ཟིག་ནས་སྐོར་ར་འདྲ་ཟིག་ཆི་ཟིག་རེད། ཡ་ར་མྱི་གྲ་མ་ཆོད། མ་ར་ཟོག་གྲ་མ་ཆོད་ལ། ཡ་ར་གཟའ་ར་མ་གཉིས་ཐུག་བཏང་ནི་འདྲ་ཟིག་ལྷི་ར་གཅིག་ནས་སྐོར་ར་ཡིབ་ད་དོ་ནི། ཨོ་སྔོ་ཐོ་ཡིན་ནི། ཨ་རོ་སྔོ་ཐོའི་རིམ་གི་ཐོ་ཐོ་འདི་ས་ཐོ་རེ་རེ་མ་ཡིན་དུས་སྒོར་མོ་བདམས་ཐོ་ཨེ་ཡིན་ན། ཟོག་ཐོ་ཚང་མ་བཙོང་བཏང་ངས་སྔོ་ཐོའི་རྒན་མོ་དམར་ཐོ་མ་ཤེ་ཐོ་ཟིག་མ་ཉོས་ནི། ཞྭ་ཐོ་ཟིག་མ་བསྐོན་ནི། སྒག་ཐོ་འདྲ་བོའི་ཚིག་ག་དུས་འདྲེ་ཐོ་ཟིག་གི་དེ་ཡོང་ཟིག་གོ། ཨ་ཡོ། ད་ཐང་ད་ཐང་ད་ཡ། མ་རེད་ཡ། འདི་སྐྱ་ར་སྐྱ་ཐག་ཆོད་སྐྱིད་ཡིན། ཧབ་དང་ཧམ་ཐག་ཆོད་སྐྱིད་ཡིན། ནག་ར་མ་ར་འགྲོ་སྐྱིད་རེད། བྱ་འཕུར་བྱ་མགོ་ལྷུང་སྐྱིད་རེད་ཨ། ཨ་ཡ་རོ་གཉིས་ཀ་དེ་རིང་ཁྱེད་གཉིས་ཀྱི་འཛུམ་མདངས་རྒྱས་ལུགས། ཁ་ཕོ་ཆེ་ལུགས། གང་ང་བལྟས་ན་ས་ནས་མིན་ན་གནམ་ནས་གོར་ལྡོག་ཆ་ཟིག་བཙལ་བཏང་ངས་ང་ཞི་ལུར་ངོ་ཐུག་རྒྱུ་སྲིད་ལག་སྲིད་ཀྱི་ཁ་ཡོག་འཛིན་བསམ་ཁོ་ག་ཨ་བསོ་ཟེ་གཉིས་ཀ་ཨེ་རྟ་ཅང་ཤེས་ཀྱི་རྒྱུད་དུ་བོང་སྐྱ་རིགས་ཀྱི་རྒྱུག་འདིར་ཡིན་ན་དབུགས་ལོག་འདྲེ་འགྲོ་ན་ཐང་གོ། ཨེ་ཐག་པའི་ཡ་ཐག་གི་ཨེ་འདང་ཡིན་ན་ད་ཁྱེད་གཉིས་ཀྱི་འདང་རྒྱག་གི་ཤེས་གོ་ཨ། ཨ་རོ། སྔོ་ཐོ་སྐྱིད་ཐོ་འདྲ་བོ། ཁྱོད་རྒྱ་ཆེན་སྐུ་གི་རྒྱུ་ཆེན་ལོ་ནས་ལབ་ཆེན་རྒྱ་བའི་མྱི་ཆེན་ལ་ཧོང་ཟི་མ་གོ། མྱི་གི་སོག་གི་རྒྱན་རང་གི་སོག་གི་གཏམ་ཟིག་བཤད་མི་ཤེས་མ་ར། ཨ་ཞལ་སྔོ་ཐོ། ཨ་གཟའ་རོ། ཨ་ལུ་ར་འདི་ཀ་ཀ། བཀན་ན་ཐང་། བཀན་ནས་མི་ཟེག་བལྟས་ན་ཐང་། ཨ་སྔོ་ཐོ། ཡ་ད་ཆོག་གི་ཆོག་གི་ཆོག་གི། རྒྱ་སྐུག་ནི་ཡིན། རྒྱ་སྐུག་ན་སྐུག་དེ་མིན་ཟིག་ང་ར་ཆེ་ས་ཟིག་སྐུག་ནས་འགྱོ་ནི་ཡིན་གོ། ཨ་རོགས་ཉི། སྐུག་ཡ། ཨ་ཁྲི་ཟིག་གི་བཀན་ཚང་རྒྱག་རེ། བཀན་ཚང་ནས་མར་རྒྱག་སུ་ཚང་རེད། བཀན་ཚང་ཡང་གླ་དགོ་ནི་རེད། འདི་ནས་རྒྱག་ཆི་ཟིག་ཟེར་གོ་དེ། ཀླུ་རྒན། ཀླུ་རྒན་འདི། བཀན་ཚང་ཟེར་གོ་ནོ་རྒྱ་སྐད་ཟིག་རེད། མྱི་རེ་གི་ཁྲི་རེ་བཞག་གི་རྒྱག་རེ་ཟེར་གོ་ནི་རེད། ཆི་ཟེར་གོ་ཀླུ་རྒན། ཡ་དེ་ཆོག་གོ། ཁྲི་བརྒྱབ་ན་ཁྲི་རྒྱག་འབུམ་བརྒྱབ་ན་འབུམ་རྒྱག་ ས་ཡ་རྒྱག་ན་ས་ཡ་རྒྱག་དུང་ཕྱུར་རྒྱབ་ན་དེ་དུང་ཕྱུར་རྒྱག་གཅིག་ག་ཆེ་རྒྱུ་དང་གཅིག་ག་ཆུང་རྒྱུ་མེད་གི། སྒོར་རྡོག་གི་རྩེ་སྐྱེ་ཡིན་ན་ཡེ། ཡ། འུ་གཉིས་ཁྲི་ཟིག་གི་ཁ་གང་ནི་རེད། ཆི་ཟེར་གོ་འདི། ཡ། ད་སྒོར་རྡོག་ཆེ་ཟིག་གི་དོན་དག་མ་རེད། དེ་ཉི་མ་འགྱོ་ཐབས་ཟིག་རེད། སེམས་ཁམས་དྭངས་སྐྱེད་ཟིག་རེད། ཡ། ད་སྐུག་རེད། ཡ། ཤོག་འདི་ནས་སྡོད། ཡ། ཡ། ཁ་འདི་ཤོག་ཡ། ཤོག་འདི་ནས་སྐུག་ཡ། ཡ། ཤོག་འདི་ནས་སྡོད། ཁ་ལི་གི་མྱི་སྐྱེ་སེམས་པར་ལྟ་ང་ཐང་གི་ལྟ་གི་སེམས་མགྱོགས་ལྟ་རེད། རེད་གོ་རེད། ཡ། ཤོག་སྡོད། ཡ། ཡ། ཤོག་ཤོག་ཡ། ད་དེ་ནི་དེ་ང་ན་འུ་གཉིས་རྒྱག་རེད། ཡ། རེད་རེད་རེད། འུ་གཉིས། ཡ། ང་ན་ཁྱེད་གཉིས་རྩིས། ཡ་ཡ། ཨ་རོ། ནག་ར་བྱམས་པར། ཁྱོད་ལག་ན་དེའི་འབྲོག་པའི་ལག་ཁྱེར་སྐད་ཆེ་པོ་ཅན་ཟིག་ག་གཅར་རྡུང་ཟིག་འདྲ་ཟིག་ཡོད་ད། བཟུང་བོ་ཡིན། ཡ། རོགས་སྐྱིད་དང་ན་ད་ང་གཉིས་ཀྱི་རྒྱ་ཟིག་གི་རྒྱུ་ཁྱོད་རྩུབ་ཐུ་ར་དེའི་ནང་ཐུ་རག་བདུད་པའི་གདོང་ལེན་ཟིག་ངོ་ག་ཐོང་ད་ད་ནང་བར་སྐྱིད་པ་ལ་ཟིག་ཡེ་དྲི། ཡ། གོ་སོང་བ། ད་ངག་མགོ། ཡ། ད་ཆོག་གི་ཆོག་གི། ཡ། ཤོག་ཡ། ཡ་ཡ། ཡ་ཡ་ཡ། ད་ཆོག་གི། ད་ཆོག་གི། འཕེན་བཞིན་འཕེན་བཞིན་འཕེན་བཞིན། ད་ཆོག་གི་ཡ། ཨ་རོ་མྱི་དང་འཕེན་འོ་ཞིག་རེད། སྦྲག་སྐུལ་མ་བྱེད་གོ། འཕེན་འོ་ཚིག་ག་ཤོར་དུས་ད་ཁྱེར་གེ་བཟོ། ལན་མ་རྒྱག་བཞིན་ལ། ཐམ་ངན་ན་ཆོས་བཤད་ནོ་དེ་སྦྲག་སྐད་མིན་ན་འདྲེ་སྐད་རེད། མིན་ན་ཁྱི་སྐད་ཡིན་ནི་མ་ར། ཡ། ད་ཁ་རོག་ཁ་རོག་ཤོག་ཁྲ་ཞིག་ཤོག་ཁྲ་ཞིག་ཡ་ཡ། ཁོ་འདྲེ་གི་མ་འདུག་ཡ། ད་ངེད་ཀྱི་ཧ་ཚེ་བུ་རང་མདའ་ཚེ་ཇོ་རང་། ཆོས་སྐྱོང་སྲུང་མ་རྟ་སོ་སོ་ཡི་དམར་ཆེན་གཏོར་མ་དོ་རྩིག་རྩིག་གི་སྲུང་མའི་སྤྱན་ནས་གྲི་ཏག་ཏག་གི། ད་ངེད་ཀྱི་སྐྱབས་ཀྱི་ཧ་ཟིག་ཡོད་ན་མགོན་གྱི་མ་ཟིག་ཡོད་ན་དེ་རིང་ཡོད་དྲི་ཡོད་ནི་དེ་རིང་མེད་དྲི་མེད་ནི་ཡིན་གོ། ཨ་རོ་ད་ཡིན་ན། ཡིན། དེ་རིང་ཡིན། ཨོ། ཆོས་སྐྱོང་གི་སྐྱོང་དགོ། སྲུང་མ་གི་སྲུང་དགོ། གཞི་བདག་གི་བདག་དགོ། ཟླ་རེ་སྲང་རེ་ཉིན་རེ་ཆང་རེ་མཆོད། གང་ང་སོང་ན་རླུང་རྟ་དོད། ཁས་བླངས་ནི་དམ་བཅས་ནི་དེ་རིང་ཁུ་རོ་རོག་ཟི་མ་ཡི་དེ་འདང་ཟི་མ་བརྒྱབ་ནི། ཆོས་སྐྱོང་། ཨ་ཆོས་སྐྱོང་། ཨ་ལ་ལ་ལ། ཀི། ཐོན་དང་ད་ཐོན་དང་ད་ཧ་མ་འདྲ་བོ་རོགས་ཡི་དང་ད། ཨོ། རོགས་ཡི་དང་ད་ངའི་ལག་གི་ད་ཆི་ཟིག་ཡིན་ན་ཤི། མི་ཆི་ཟིག་རེད་ཡ། ཆི་ཟིག་རེད། ཆི་ཟིག་རེད། མི་བཤད། ཆི་ཟིག་རེད། ད་རུང་མི་བཤད། ཆི་ཟིག་རེད། ཆི་ཟིག་རེད། དུས་ཚོད་མ་འོང་ང་། སྡོད། ཡ་ཡ། ད་ད། ང་མ་ཕྱིར་མེད་པ་མི་ཡོང་གོ། ཆི་ཟིག་རེད། ཤོད་ད་ཤོད་ད། ཡ་ཆི་ཟིག་རེད། ཆི་ཟིག་རེད་ཡིན། རི་རྩེ་གསུམ་རྩེ་ནས་ལྷ་གསུམ་བབས། ལྷ་གསུམ་གཤེགས་ནས་གཡང་གསུམ་གནང་། གཡང་གསུམ་རྩེ་མོ་མདུང་མདུང་ཅན། མཚམས་ལ་འདྲེ་གཏོར་མ་རྩེ་གསུམ་འདྲ། ཨ་ཧ། ད་ཤེས་ས་ཡོད་གི། གཏོར་མ་ཁ་ནང་རྒྱག་རྒྱུ་ད་ཤོད་ད་ཆི་ཟིག་རེད། བླ་མ་དཀོན་མཆོག་གསུམ་པོ་མཁྱེན། ངེད་གཉིས་བླ་མ་གཅིག་ཤར་ཁྱེར་དགོས་ད་དུ་མིན་ན། ཡིན་ན་ཁྲིག་ཁྲིག་ཡོད་ནི་མ་རེད། རོགས་ཀྱིས་གཉིས་ཀ་ལྷ་གསུམ་པོ་ཐོན་དང་ཟིག་ཐུགས་དྲོན་པོ་ཐོན་དང་ཟིག་ད་འདི་རེད་ཡ། ཨ་ཆོས་སྐྱོང་། ཨ་ནག་ར་ཆེ། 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 མི་སྐྱོན་གོ། མི་སྐྱོན། མི་སྐྱོན། མ་ཁག་སོ་གཅིག་དགའ་རྒྱུ་མང་སོང་ནི་རེད་གོ། ཨོ། ཨོ། ད་སོང་ད་སོང་། དེ་མིན་ནི་ངས་ཁྱོད་ཤི་ཐབས་བསམ་ཡ་ད་ཐང་ད། ཨོ་སྐྱིད་ད་བཟང་གི་བཟང་གི། ཁྲི་རྡོག་གཅིག་གི་རྗེས་ཐར་གཅིག་སྲོག་རྡོག་ཤོར་སོང་དུས་མ་བཟང་ནི་མ་རེད་ན་མ་འདུག་བོ། ཡ། ནག་ར་གཞན་པར་མ་སྐྱོན་ན་བཟང་གི། སྒོར་མོ་ཚང་མ་ཆག་ཞིག་མ་ར་ཀྲིག་ཀྲིག་ཤོ་འདྲ་ཟིག་ཞིག་ད་ཡང་རྩེ་ཡ། ཨོ་ཡ། གཡང་ལགས་རྒྱུ་བསོད་ཅན་ཛམ་བྷ་ལ་ང་ཡིན་གོ། ཡ་ཡ་ཡ། དེ་ན་ད་ཁྱེད་གཉིས་ཀྱིས་ལས་ཀ་རྒྱོབ་ད་ངས་འདི་ནས་གླུ་ཟིག་ལེན། ཨོ་ཡ། དེ་ཁྱེད་ཀྱིས་ལེན་གི་འདོད་ད་ལྟ་ར། ཨོ་ཡ། ཁྱེད་ཀྱིས་གླུ་ཡག་པ་ལོངས་ད་ངའི་སྒོར་མོ་ཆག་ཡ། ཨོ་ཡ། གོ་ཐལ། ཧུ་ཧུ། དང་པོ་ང་ཡིས་ཁྱེད་རང་མཐོང་དུས་ངས་སྡུག་ག་བསམ་བསམ་བསམ། དེ་ནས་ཉི་མ་ཆ་ཚིག་འགོར་དུས་ཡང་སྐྲག་གི་བསམ་བསམ་བསམ། ངས་ཕར་ལྟ་ཚུར་ལྟ་ཡིན་རུང་ཅི་ག་རིག་རྒྱུ་མེད་གི། ང་ཡི་སྙིང་སྡུག་མཛའ་མོ་མེད་གི། ཏ་ར་ར་ཏ་ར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 ། ཏ་ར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 ། ང་ཡི་སྙིང་སྡུག་མཛའ་མོ་མེད་གི། ཏ་ཏ་ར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 ། ཏ་ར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 ། དང་པོ་ང་ཡིས་ཁྱེད་རང་མཐོང་དུས་ངས་སྡུག་ག་བསམ་བསམ་བསམ། དེ་ནས་ཉི་མ་ཆ་ཚིག་འགོར་དུས་ཡང་སྐྲག་གི་བསམ་བསམ་བསམ། ངས་ཕར་ལྟ་ཚུར་ལྟ་ཡིན་རུང་ཅི་ག་རིག་རྒྱུ་མེད་གི། ང་ཡི་སྙིང་སྡུག་མཛའ་མོ་མེད་གི། ཏ་ར་ར་ཏ་ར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 ། ཏ་ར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 ། ང་ཡི་སྙིང་སྡུག་མཛའ་མོ་མེད་གི། ཏ་ཏ་ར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 ། ཏ་ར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 ། ཡ། ད་ཤོག་ཤོག་ཤོག་ཨ་རོ། ད་ཁྱོད་དགའ་རྒྱུ་མ་ང་གོ། ཁྱོད་ད་རྒན་རྒྱ་ར་རྒྱུག་གོ་ན་རྒྱུག་ཆེན་དང་རྒྱ་ཆེ་ནི་རེད་ཨེ་གོ། ཡ། གཡང་ལགས་ཤོག་ཤོག་ཞི་ལི་ངོ་ཐོར་རྫོགས་ཨ་ཐོང་རྫོགས་ནས་ལངས་རྒྱུ་མེད་ནི་ཁྱེད་ཐོང་། ཡ། ད་རེབ་ཁྱོད་ཡིན། བྱ་འཕུར་གཤོག་པ་མེད་རུང་གི་རླུང་རྟ་བྱ་འཕུར་འཕུར་ཡིན་ནོ་ང་ཡིད་ཆེས་ཡོད་ནི་རེད། ཆུ་ཁ་ཐོན་དུས་རྟ་ཁ་འཐེན་རྒྱུ་ཡོད་ནི་མ་རེད། མ་ར་རྒྱོབ། སྣང་བ་སྣ་རྩེ་ན་ཡོད་གི་ཅིག་རིག་པ་སྐྱ་རྩེ་ན་ཡོད་གི་ཅིག་ཐོད་པའི་ངོ་ཐར་ལྕག་གི་རྒྱུ་ལག་པ་ཕྱི་ནང་བསྒྱུར། གསེར་སེར་བོ་ཞོབ་ཡིན་ན། བླ་མ་ཡིན་ན་ཕྱག་འཚལ་དགོས་ནི་རེད། སྲུང་མ་ཡིན་ན་ཁབ་བཏབ་དགོས་ནི་རེད། མ་ར་སང་སང་ཞིག་གི་ཐོབ། ཡ། ཀི། ད་ཤེས་གི་རེད། མྱི་ཐབས་སྡུག་དེ་ལྷ་འབུད་ཀླུ་སྐྱོ་ཟིག་ཡེ་མི་ཞིག་ཨ་རོ་གཉིས་ཀ་ད་ཡག་པ་རྩེ་གྱིན་ན་རྩེ་མིན་ན་འགྱོ་གྱིན། སྒོར་མོ་རྒྱག་གི་ཁོ་ནི་རེད་མ་གཏོགས་རིན་ཆེན་སྲོག་རྒྱག་གི་ཁོ་ནི་མ་རེད། རིག་མ་མྱོང་འདི་ཆ་བོ་ཞེ་ཟིག་ཡོད་འདི་ཆ། ཡ་ལྐུག་ཡ་ལྐུག་ཀུ། ཆོས་སྐྱོང་སྲུང་མ་སྐྱ་ར་ཧབ་དང་རི་བས་ནི་ཚང་མ་ང་ཡོད་ས་ཐོན་ཁ་ཆིག་ངེད་གཉིས་ཀ་རྒྱན་གོ་ཟིན་གོ་གཅིག་ཡིན་ནི་རེད། ཁུར་གེ་གཅིག་གོ་ན་ངེད་གཉིས་ཡིན་ནི་རེད། ངར་གེ་གཅིག་གོ་ན་ངར་གེ་ཡིན་ནི་རེད། ད་ཤོག་ཡ། དེ་མོ་མྱི་རང་འདོད་ཅན་ཟིག་ཡ། ད་ཁྱེད་གཉིས་རྒྱ་ལྐུག་ད་ངས་འཕྲིན་ཕྲན་ཟིག་རྩེ་དགོས་གི། ད་ཆོག་ག་ཆོག་གི་ཆོག་གི། ཁྱེད་ཀྱིས་འཕྲིན་ཕྲན་རྩེ། ངེད་གཉིས་རྩེ་གི་འདུག་རེད། ངེད་གཉིས་རྩེ་གི་འདུག་ཡ་ཡ། ད་ཁྱེད་གཉིས་རྩེ་གི་སྡོད། ངས་འཕྲིན་ཕྲན་རྩེ་དགོས་གི། ཡ། ཁ་བླ་ས་ཚུགས་པ་ན་བཞུགས་པའི་ངའི་མྱིང་གི་དཀྱིལ་དང་ཤ་གི་གསང་ཁྲག་གི་གསེབ་རུས་པའི་གཏིང་། རྐང་གི་ནང་ན་ཡོད་ནི་རྒྱལ་ཕྱི་ནང་ན་བཞུགས་པའི་དྲ་གྲོགས་ལྷན་རྒྱས་རྣམ་པ། ཕྱོགས་གཉིས་དགོང་གསུམ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བྱ་བ་ག་གེ་མོ་ཟིག་གི་དབང་གིས་དྲ་ཐོག་ཡུན་རིང་ཟིག་ཞུགས་མ་ཐུབ་ཐལ། ལྷན་རྒྱས་སྙིང་ཁོང་རུས་པའི་གཏིང་ནས་དགོངས་དག་ཡང་ཞུ་གི་ཡོད། ད་ཡང་ཟིག་གེ་ཟིག་ག་ཁོམ་བཏང་ཐལ། ཡ། རྣམ་པ་ཚོས་བགྲོ་གླེང་རེ་བྱོས་ར། ཡང་མིན་ན་གླུ་རྡུང་ལེན་ཁ་མཚར་ཀི་རེ་རེ་ཤོད་ར། དགའ་བསུ་ཐག་ཐག་མི་ཉུང་བ་ཟིག་ཡེད་གི་ཡོད། རྣམ་པ་ཚོ། ཨ་རོ་མྱི་དང་དོ་ཟི་ནས་ཅིག་བློ་རྒྱ་ག་འདྲེ་བོ་འདྲ་ཟིག་ཡིན་ད། དེ་མྱི་དང་མི་ཤེས་ན་ཤེས་མདོག་དང་མི་མཁས་ན་མཁས་མདོག་འདྲ་ཟིག་བྱ་མ་ཡོང་གོ། ཁོམ་པ་གི་མི་བཟོ་བྱ་དེ་ཁྱོད་ཆང་འཐུང་མ་ཁོམ་ནི་རེད། ད་ར་མྱི་དང་རྒྱ་ལྐུག་ཡེད་མ་ཁོམ་ནི་རེད། ད་མ་ར་ཁྱི་ཁ་ཚུད་མ་ཐུབ། ཁྱོད་དེ་ཅང་མེད་ག་རོ། ཨོ་གྲོགས་པོ་ལོ་ལོ། ཁྱོད་མགོ་བཟུང་དུས་ནས་སྐེག་ཡོད་ནི། རྩིག་རན་དུས་ནས་གཞི་འཆི་གི་ཆི་ཟིག་མ་ཉན་ཐལ། སྙིང་ནད་འཕར་བཏང་ནི་རེད། ད་རྒན་མོའི་སྒོ་ཧུད་བཏང་ནི་རེད་ཨ། ཨ་རོ་གྲོགས་པོ། ཁྱོད་ཚིག་ག་སྙིང་བོ་མེད་གི། གཏམ་མ་མདོ་རྩ་མེད་གི། ཉན་མི་བསམ་གི། ངས་ཁྱོད་མྱི་དང་ཞོ་ཟིག་ཡིན་ནི། ཁ་དྲོ་དྲིན་ཆེན་མོ་དང་འདུག་གི་ཆིག་ཨོ་ཧོ་ཧོ། སྙིང་ནད་ཅན་ལྕགས་ཀྱི་ཟིག་རེད་ཡ། ཨོ་གྲོགས་པོ་ལོ་ལོ། སྨན་སྟོན་སྨན་སྟོན། ད་ཁྱོའི་སྐད་ད་ཉན་ན་ལོ་ནི་ཉུང་གི། གནོད་ཆེ་པོ་མེད་ནོ་བོད་སྨན་ཡིན་ནི་རེད་གོ། སྲོག་འཛིན་11རྒྱུན་མཐོང་ཞེས། བཤད་སྟངས་འདྲ་བོ་ཉན་ན་གདོང་གི་བཟུང་ནི་ཨེ་ཡིན་ན་བསམ་སྐྱེ་ཟིག་རེད། དེ་འདྲ་ཡིན་ན་བླ་མ་ཟིག་གི་མདུན་ན་སོང་བ་ཁྲིད་བཀའ་བསྒོ་ཡིན་ན་དེ་སོ་ཡ་མཚན་ཡིན་རྒྱུ་རེད་གོ། གྲོགས་པོ་གྲོགས་ཀྱིས། ཨོ་གྲོགས་པོ་མི་དགོས་ག་རོ། ཁྱོད་ཁ་ཉན་འདི་བ་ང་ཤི་སོང་ནི་ག། ཨོ་དེ་ལྟ་ན་ཤི་སོང་ཆོག་ཨོ་མཛེས་མ་ཟིག་དོན་དང་ད་དོ་གོ། ཡ། ཤ་རུས་གདུང་རྒྱུད་གཅིག་ལ་ཁྱབ་པའི་དྲ་གྲོགས་ཕུ་ནུ་མིང་སྲིང་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བདེ་མོ་ཡིན་ན། གོང་ནས་མང་པོ་གསུངས་ཡོད་ཁར་ངས་ཉན་མ་ཐུབ་ད་དགོངས་དག་ཞུ་གི་ཡོད། དེ་གི་ཁ་བརྡ་ཤོད་དྲ་མེ་ཏོག་ལྷ་མཛེས་ང་ར་ཁོ་མོས་བསྡད་ཡོད། ཨོ་དགའ་བསུ་དགའ་བསུ། སྐད་སྙན་ཁུ་བྱུག་སྔོན་མོ་ར་གཟུགས་མཛེས་ལྷ་ཡི་བུ་མོ་ལྟ་བུའི་མེ་ཏོག་ལྷ་མཛེས་ལགས། ཁྱེད་དྲ་སྟེང་ང་ཕེབས་ནོ་ཕོ་ངས་དགའ་བསུ་ཐག་ཐག་ཡེད་གི་ཡོད་ལགས། ཁྱོད་མཛེས་མ་བཟོ་ཡིན་མི་ཤེས་ར། ཨོ་སྤྱི་ཡི་དྲ་གྲོགས་སྐྱ་ར་ཁ་གདངས་ལགས། གླུ་རྡུང་ལེན་གང་རུང་ཟིག་ལེན་རྒྱུ་ད་བུ་མོ་ངའི་རེ་བ་ཆེན་པོ་བཅང་གི་ཡོད། ཨོ་ལགས་སོ། རེ་བ་སྟོང་ཟད་མི་ཡེད་ཁོ་ཐག་ཡིན། གྲོགས་མོ་མེ་ཏོག་ལྷ་མཛེས་ལགས། འདི་ན་ངའི་སློབ་མ་ཟིག་གིས་ང་ཡི་གེ་ཟིག་གི་དཀའ་གནད་ཟིག་འདྲི་གི་ཡོད་གི། ངའི་སློབ་ཁྲིད་ཟིག་ག་སྐར་ཆ་གཅིག་ཙམ་ཟིག་ཡིན་དང་ད་ལེན་གོ། སྐར་ཆ་གཅིག་སྐར་ཆ་གཅིག་ཡིན་གོ། དེང་སང་ད་མེད་ན་ཡོད་མདོག་ཡིན་ན་ཡོད་ནི་འདྲ་འདྲ། ཡོད་རུང་མེད་མདོག་ཡིན་ན་མེད་ནི་འདྲ་ཟིག་ཡིན་ཡ། ཨ་རོ་སློབ་མ། མ་རེད་གོ། བྱ་འཕུར་བ་གི་ཡོད་གི། བཟང་གི་མེད་གི་ཡ། ད་གཡག་ཆུ་ལ་རྒུ་དང་འདྲ་འདྲ་ཁྱེད་ངན་ཙབ་པའི་ནང་ལྷུང་སོང་འདྲ་ཟིག་རེད། ད་ཁྱེད་ཀྱི་བྱ་འཕུར་འཕུར་ལ་འཕུར་ལ་རེད་གོ་ཨ། སྐད་ཆད་མ་འཇོག་གོ་ཁི་རི་བྱ། འདི་ན་དྲ་གྲོགས་མང་བོ་ཟིག་གི་རེ་བ་ལྟར་གླུ་ཟིག་ལེན་གོ་གི། དེ་གི་ད་ང་ཡིན་གོ་ཐལ། གོ་ཐལ། ད་མགྱོགས་ཁ་ཅིག་མིན་ངས་མི་བསྟེན་ནི་འདྲ་རེད་གོ། ཨོ་ཡ་ཨོ་ཡ། གླུ་གཅིག་བླངས་དང་དེ་ནས་ད་ཡང་བསྐྱར་ཟིག་རེ་བ་ད་མང་ང་བཏོན་ནི་རེད། གླུ་གཅིག་མིན་ནི་མི་ལེན། དེའི་ཚེ་ཧྲ་ལ་བྱ། གོ་ཐལ། མགྱོགས་ཁ་ཅིག་འོ་ཡ། ཡ་ད་ངས་འདི་ནས་གི་རྒྱབ་གི་བསྡད་ན་ཁྱེད་གཉིས་ཀྱི་ལག་སོ་ལ་གནོད་ན་ཐང་། འོ་ཁྱེད་གཉིས་ཀ་ཟིག་འདི་སོགས་གནོད་ན་དགའ་དགའ་ཡིན་ད། ངས་གི་ནག་ར་བཤད་འཕུར་གི་རྒྱབ་སོ་ལག་སོ་ཆ་ག་གནོད་འགྱོ་ན་ཐང་། ད་ཁྱེད་གཉིས་ཀྱིས་དེ་ནས་བཙལ་གི་སྡོད་དྲ་ང་ཧག་ཟ་སོང་ད་དེ་འདིའི་ནང་དེ་ག་ལ་སྙན་མོ་ཟིག་བླངས་ངས་ཕྱིར་ར་ཐོན་ནོ་དེ་ཚེ་ཁྱེད་གཉིས་རྒྱག་གི་སྡོད་གོ། ཡ་ཡ་ཡ་ངེད་གཉིས་རྒྱག་གི་འདུག་འོ་ཡ་ད་ མགྱོགས་ཁ་ཅིག་གོ་ཁྱོད་མགྱོགས་ཁ་ཅིག་ག་འོ་ཡ་འོ་ཡ་འོ་ཡ་འོ་སོང་ནི་འོ་ཡ། མི་ཚེ་ཐུང་ཐུང་ཚེ་གང་མི་འཇུག་དེ་རིང་གཅིག་གི་སང་ཉིན་མི་ཤེས། ཉིན་ཚིག་སྐྱིད་ན་བདེ་སྐྱིད་ལོས། ང་ལ་འདོད་མེད་ཁྱོད་ལ་བློ་མེད། སྐད་ན་ཚིག་མེད་མི་དགོས་མ་མེད། བསྟོད་ན་མི་དགའ་སྨད་ན་མི་སྐྱིད། མི་ཁ་རླུང་དེ་རླུང་ཁ་ང་འདུག་རྒྱ་སྡེ་ཁ་རེ་བཤད་ན་བཤད། བཤད་གྲོང་མང་ནི་ཁྱོད་ནི་ཁ་མང་ང་ནི་ལག་མང་། ཨ་མྱེས་སུ་ལ་བཟང་ཟིག་མེད། རྒྱ་ཟིག་ཁུག་ཡ་ཁུག་ན་ཁུག་ཡ། དེ་རིང་ངོ་མ་རྒྱ་ཟིག་ཁུག་གསེར་དངུལ་བརྩིས་རུང་ལྕགས་ཟིག་རེད་མོ། སྒོར་མོ་བརྩིས་རུང་ཤོག་བུ་རེད་མོ། དབྱིབས་ཞིབ་བརྩིས་རུང་རྡོ་ཟིག་རེད་མོ། ལྷམ་ཚིག་བརྩིས་རུང་ཀོ་ཟིག་རེད་མོ། སྐེ་རྒྱན་མི་དགོས་རྐང་རྩ་མེད་གི། མཛུབ་དཀྲིས་མི་དགོས་མཛུབ་མོ་དང་། ལག་རྟགས་མི་དགོས་ལག་མགོ་ཆག་གི། དེ་རིང་ཚང་མ་རྒྱན་ན་བཞག་ཆི་གེ་ཁེ་ན་ཆི་གེ་ཆེ་སོང་། ངར་གེ་ཁེ་ན་ངར་གེ་ཆེ། སྣང་བ་སྐྱིད་སྐྱིད་ཙམ་ཟིག་རེད། རྒྱ་ཟིག་གོན་ན་ཆོམ་ཟིག་ཡོད་གོ། ཆང་ཟིག་འཐུང་ན་དཔའ་ཟིག་ཡོད་གོ། ལབ་ཟིག་བརྒྱབ་ན་སྐྱིད་ཟིག་ཡོད་གོ། ན་ཟིག་ཟིག་ན་ཉམས་ཟིག་ཡོད་གོ། ཇ་སྐུག་རྒྱུ་ལ་སྟག་རྒྱུ་མེད། འདང་རྒྱག་ནང་ང་ལྷུང་གི་མ་འདུག་འདང་རྒྱག་ཅན་གི་དགྲ་བོ་མེད། སེར་སྣ་ཅན་གི་མྱི་གཅོད་མི་གཅོད། དེ་རིང་སྐྱིད་ན་སྐྱིད་པོ་བྱོས། སང་ཉིན་དོན་དག་སང་ཉིན་བཤད་ཡོང་། ད་ལྟ་མྱུར་དུ་རྒྱ་ཟིག་ཁུག་ཡ་ཁུག་ན་ཁུག་ཡ། དེ་རིང་ཁུག་ཡ། སྟག་ལ་སྐྱིད་པོ་བླངས་ཡ། ཐེངས་མ་གཉིས་མ་བླངས་དེ་གི་རེ་བ་དོན་ནི་མ་ཐར། ཆི་ཐ་བ་གོ་གི། ཨ་རོ་ཁྱོད་གླུ་བླངས་ཡས་ཚར་ནས་ད་ངའི་ལག་གི་སྒོར་མོ་ཚར་ཐལ་གོ། ཡ་ཆི་ཟིག་རེད་ཀ་རེད། ཡ་ད་ངས་རྒྱག་ཀར་ད་ཆི་མི་ལྷག་གི། ཆི་ལྷག་སྒོར་རྡོག་ཁུར་ལ་ལྷག་མ་ཐལ། སྐར་རྡོག་ཟིག་མ་ལྷག་ནི་རེད། སྐར་རྡོག་ཟིག་ལྷག་མ་ཐལ། ཚང་མ་ཤོར། ཤན་པར་ཁུར་གི་བྱ་རོ་ཟིག་འདྲ་ཟིག་ལྷག་འདུག་གོ། ཨ་ཙི། སྤྲང་ལག་འདི་ཁ་ཐལ་ལི་ཆོད། ཅིག་ཡོད་ནོ་སང་སང་ཁྲོག་ཁྲོག་ཡི་བཏང་ཟིག་ཡ་ད་སྐྱེན་པ་ཟིག་མ་བླངས་རང་ང་བཞག་འཇོག་ཟེར་གྱི་མེད་ག། བདེན་གི་དེ་མེད་གི། ཡ་ད་ཀ་ར་ངས་ཁྱོད་ཟེར་དེ་དེ་རེད། ཤན་པར་གི་འཕྲུལ་རྟ་བྱ་ཟིག་འདྲ་ཟིག་ཡིན། དེ་རྒྱབ་འཇོག་ཨ། ངའི་འཕྲུལ་རྟ་མར་རྒྱག་གོ། ངའི་འཕྲུལ་རྟ་མར་རྒྱག་རྒྱུ་ན་ཉི་དང་དེ་ང་ཁེ་སོང་ན་ཁྱོད་སྒོར་དགོས་གི། དགོས་གི། དེ་ངའི་སྒོར་མོ་ཚང་མ་ཁྱོད་རྒྱབ་བཏང་ནི་རེད། རེད། དེ་ད་དེ་ན་འཕྲུལ་རྟ་རྒྱག་གི་དགོས། མི་དགོས། ད་དེ་ན་དེ་ཆི་ཟིག་ཨ། ངས་ཁྱོད་རྒྱན་འཇོག་རོགས་ཡེད་ཟེར་ནི་མིན་ནི། ང་ཁུག་གི་ཡོད་ཟེར་མ་མྱོང་། ངའི་འཕྲུལ་རྟ་ཤོར་ཐོང་དུས་ང་རྒས་རྐང་ཐང་རེད། དུ་བ་ནི་མར་ངས་དང་གི་ལག་འཇོག་འཇོག་གི་ཆི་ཟེར་ན་མི་ཤེས་གི། ང་ཡེ་འཇོག་ནི་མིན་ན་ཡིན་ཨོ་ཁ་སོ་ཡི་བ། ཨ་རོ་དེ། ནག་ར་ཅན་པ་ར་ཉེ་དང་ཉེ་ཉེ་གི་མ་ཨ་རེ། ཡིན་ཅན་པ་ཡོད་མ་ཐང་ནི་རེད། ཡ། ད་ང་བུད་འགྱོ་གོ། ཨ་རོ་མྱི་དང་ང་བུད་འགྱོ་གོ་ཟེར་ད་འདི། ཨ་རོ་ངོ་ཐོ། ཁྱོད་ཤན་པར་གི་མགོ་གཡོག་བསྡད་དུས་མྱི་དང་སྙིང་ཁྲིད་འདྲ་མིན་སྣ་ཚོགས་བརྩིས་བསྡད་དུས་མྱི་དང་སྟག་གི་ཧམ་ཁབ་ཅིག་བཏང་ཟིག་མོ་དེ། ཨ་ཧ་བོ་ཧབ་དང་། ཁྱོའི་ཁྲི་རྡོག་ཁེ་རོ་ན་ནི་སོ་ཡན་ཡིན་མིན་མིན་ཧ་འགྲོ་ཚུར་འགྲོ་ཡེ་མྱོང་ནི་ཟིག་རེད་གོ། སྐད་ཆ་སྣ་མི་འགྲོ་ནི་མ་བཤད་མིན་ནི་མགོ་ཆག་ཉོར་གྱི་དེ། ངའི་མགོ་གཡོག་ནི་ཁྱོད་ཤོག་གོ་གོ། ཁྱོད་ཆི་བསམ་ནི་ཨ། ངས་ཁྱོད་རང་ཞིག་དྲིས་ནོ་དེ་རང་རང་ངས་ཁྱོད་ཆི་ཡིན་ས། ཨ་རོ་ཧབ་དང་ད་ཆེ་གོ་འདི། ཧམ་སོང་དུས་དེ་ནི་སྒུར་འདུག་གི་ཅི་ག་ཧམ་དོག་མ་འགྱོ་རེད། ངོ་ཐོ་སྐྱེག་ཐོ་འདྲེ་ཐོ་ཟིག་འདྲ་བོ། ངར་སྡུག་ཁྱོད་སྐྱེག་ནི་མི་ཟིག་མ་རེད་གོ་ཉི་དང་། ཁྱོད་རྒོད་པོ་ཡིན་ན་མཆོང་བ་ཤོག་ཡ་ཡ། ཁྱོད་དཔའ་བོ་ཡིན་ན་གཡུག་ག་ཤོག་ཡ་ཡ། དེ་རིང་བུ་སུ་ཡིན་ཐག་བཅད་འཇོག་ག་ངས་སྐྱེར་ན་མ་ཐག་ཁི་ཐོང་མི་སྐྱེ་སེམས་ཐག་ཡ་ཡ་ངོ་ཐོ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 ། ཨ་ར་ར་ར་ངས་འཛུགས་སེ་ཁ་བཞག་ད། ཁྱོད་ཤི་འགྱོ་ནི་མ་རེད། བཙན་པོ་འདྲ་བཟུང་དུ་སྐད་ཆ་རྒྱུ། དེ་ལྟ་ན་ཁྱོད་ལྟ་མོ་ཁྱེད་འཐེན། དེ་ཁྱོད་བཙན་པོ་འདྲ་བཟུང་ན་མི་སྐྲག་ནི་རེད་ཆི་ཟིག་གོ། དེ་ཁྱོད་སུག་འཐེན་ནས་ངས་འཛུགས་སེ་བཏང་ཟིག་ཚོད་ལྟ་འདྲ་ཟིག་ཉག་ཉག་ཉག་འདྲ་ཟིག་གདོང་ལ་རི་ལེན་གོ་ལེན་གོ་ཡ་ཀོ། གདོང་ལ་རི་ལེན་གོ་ལེན་གོ་ཡ་ཀོ། དེ་རེད་དེ་རེད་དེ་རེད། སྤྲུལ་ཐལ། ཁྱོད་ཟིག་གི་མྱིང་འདྲ་ཟིག་མེད་ག་ཨོ་ཡ་གར་མྱིང་ཟིག་དང་འདྲ་ཟིག་རེད་མོ། སྤྲུལ་སོང་ནོ་ཁྱོད་རིག་ག་མོ་རིག་ག་མོ། རིག་ག་རིག་ག་སྤྲུལ་ཐལ་ད་འགྱོ་རེ། ཨོ་ཡ། ངོ་ཐོ། ངས་ཁྱོད་ཉིན་ཚིག་ཟིག་ག་སྐོར་རྡུང་རྡུང་ལི་ཐར་ཐར་བུ་ཧ་ཉེ་ཉེ་ཟིག་ཡ་གི་ལྟོ་གོ་ཤི་ལ། ཨོ་ཡ་ཁྱོད་ལྟོ་ཨ། ཁྱེད་ཀྱིས་སྐོར་རྒྱུང་དེའི་སྟེང་ང་སྐོར་རྒྱུང་རྡུང་རྡུང་ཟིག་མ་ཡིན་ནོ་དགའ་ནི་ཆི། མྱི་དང་སྡོད་དེ། ང་མྱི་དང་དུ་མོ་ཟིག་གཅིག་མ་རིག་གོ། མྱི་དང་ང་དུ་མོ་ཟིག་གཅིག་མ་རིག་གོ། ཁྱོད་ང་མཐོང་ཆུང་སྐད་ཆ་འདྲ་དུ་མ་ང་གི་བཤད་ཐབས་གོ། ཁྱོད་ང་ཁྱོད་སྡོད་དང་ར་མྱི་གི་ན་ར། རེད། ད་གོང་ནས་དགེ་རྒན་རྣམ་པ།